ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་གནས་གསར་འགྱུར་གཟིགས་མི་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོ་ཡི་བོད་ཟླ་6་པ་གི་ཚེས་29་དང་ཕྱི་ལོ་2015་ལོ་ཡི་ཟླ་8་པ་གི་ཚེས་13་རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ཁག་ཡིན་ནོ། སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་མཆོག་སླར་ཡང་ཕྱི་ལོ་2016་གི་བོད་མིའི་སྲིད་སྐྱོང་འོས་མི་ལ་ལངས་རྒྱུ་ཡིན་པ། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་ཕྱག་དེབ་ཞིག་ཚོང་འབྲེལ་ཆེ་ཤོས་སུ་ཆགས་པ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་སྐུ་གྲོངས་རྗེས་རྙོག་ཟིང་མ་ཡོང་བའི་ཆེད་རྒྱ་ནག་གཞུང་ཉེན་རྟོག་པ་ཡིས་དད་ལྡན་མི་མང་ཚོ་ལ་ཆབ་སྲིད་ཀྱི་སློབ་གསོ་སྤྲོད་པ་སོགས་བཤད་རྒྱུ་ཡིན། 2016་ལོ་ཡི་སྲིད་སྐྱོང་འོས་མི་ལངས་རྒྱུ་ཡིན་པ་བཀྲ་ཤིས་དབང་འདུས་དང་ཀླུ་ཁང་ཞབས། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་བཅས་ཀྱི་གསལ་བསྒྲགས་ཀྱི་རྗེས་སུ། དེ་རིང་སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་མཆོག་སླར་ཡང་ཕྱི་ལོ་2016་ལོ་ཡི་བོད་མིའི་སྲིད་སྐྱོང་འོས་མི་ལ་ལངས་རྒྱུ་ཡིན་པའི་སྐོར་དངོས་སུ་གསུངས་པ་ཞིག་བཞུགས་སྒར་ནས་ང་ཚོའི་གསར་འགོད་པ་བསྟན་འཛིན་དབང་རྒྱལ་གྱིས་བཏང་བ་ཞིག་ཉན་རོགས་ཞུ། ད་ལྟའི་སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་མཆོག་སླར་ཡང་ཕྱི་ལོ་2016་གི་བོད་མིའི་སྲིད་སྐྱོང་འོས་མི་ལ་ལངས་རྒྱུ་ཡིན་སྐོར་དངོས་སུ་གསུངས་ཡོད་པའི་སྐོར་གྱི་གནས་ཚུལ་ཅིག་ཡོད། 2016་ལོ་གི་སྲིད་སྐྱོང་གི་འོས་མི་ལ་ལངས་ཡ་ཡིན་བྱས་བྱས་ཞུ་ཡ་དེ་ཡིན། དེ་ཡང་དེ་རིང་སྤྱི་ཟླ་8་པའི་ཚེས་12་ཉིན་བཞུགས་སྒར་རྡ་རམ་ས་ལ་གངས་སྐྱིད་ཕྱི་འབྲེལ་ལྷག་པ་ཚེ་རིང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ལས་ཁུངས་ནས་དབུ་མའི་ལམ་གྱི་སྐོར་ངོ་སྤྲོད་ཀྱི་དངོས་བྱུང་གློག་བརྙན་གསར་པ་ཅིག་དང་། དེ་བཞིན་བོད་ཀྱི་དྲ་བརྙན་སྡེ་ཚན་ནས་བོད་ཀྱི་བརྙན་འཕྲིན་ཟེར་ལས་མཉེན་ཆས་གསར་པ་ཅིག་བཅས་དབུ་འབྱེད་ཆེད་གསར་འགོད་ལྷན་ཚོགས་ཅིག་སྐོང་ཚོགས་བྱས་པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་གོང་ཞུས་དྲ་རྒྱ་དང་མཉེན་ཆས་དབུ་འབྱེད་གནང་ལས་དང་སྦྲགས། སྐབས་དེར་གསར་འགོད་པས་ཁོང་ལ་མ་འོངས་ཕྱི་ལོ་2016་གི་བོད་མིའི་སྲིད་སྐྱོང་གི་འོས་མི་ལ་ལངས་འཆར་ཡོད་མེད་ཐད་བཀའ་འདྲི་ཞུ་སྐབས་ཁོང་ནས་སྲིད་སྐྱོང་གི་འོས་མི་ལ་ལངས་རྒྱུ་ཡིན་སྐོར་དང་ལངས་དགོས་དོན་སྐོར་གསུངས་དོན། ཞུ་ཡ་ལ་ད་2016་གི་སྲིད་སྐྱོང་གི་འོས་མི་ལ་ལངས་ཀྱི་ཡོད། ལངས་དགོས་དོན་འདི་གང་ལ་ཟེར་ན། ད་ལོ་རྒྱུས་ནང་ལ་འགྱུར་བ་ཆེན་པོ་འགྲོ་བའི་སྐབས་ལ། ཆབ་སྲིད་སྐུ་དབང་མི་མང་ལ་གནང་ཚར་བའི་རྗེས་སུ་མི་མང་ལ་སེམས་འཚབ་ཤུགས་ཆེན་པོ་བྱུང་བའི་སྐབས་ལ་མི་མང་གིས་ཚད་མཐོ་བོ་འོས་ཤོག་བླུགས་བྱས་ང་ལ་རྒྱབ་སྐྱོར་གནང་བ་རེད། ང་དང་ཕྱག་གྲོགས་བཀའ་བློན་རྣམ་པ་མི་མང་གི་རྒྱབ་སྐྱོར་ལ་བརྟེན་ནས་ལོ་བཞི་དེ་ལྷིང་འཇགས་པོ་ཞེ་དྲག་བྱུང་ཡོད་རེད། ད་མུ་མཐུད་ནས་ལྷིང་འཇགས་པོ་བྱུང་དགོས་ཡ་དང་། དེ་དང་འབྲེལ་སྲིད་སྐྱོང་མཆོག་ནས་གསུངས་པའི་ནང་སྲིད་སྐྱོང་གི་ལས་དུས་རིང་རྒྱལ་སྤྱིའི་ཐོག་བོད་དོན་རྒྱབ་སྐྱོར་དང་འཛིན་སྐྱོང་ཐད་ཡར་རྒྱས་ཚགས་ཚུད། དེ་བཞིན་གཙོ་ཆེ་ཤོས་ཤེས་ཡོན་དང་དེ་མིན་དཔལ་འབྱོར་དང་འཕྲོད་བསྟེན་ནང་སྲིད་ཆོས་རིག་བདེ་སྲུང་ཕྱི་འབྲེལ་བཅས་ཁག་སོ་སོ་གི་ཐད་ལ་ཡང་ཡར་རྒྱས་དང་གྲུབ་འབྲས་ཐོན་པ་བྱུང་སྐོར་གསལ་སྟོན་ཡང་གནང་སོང་། དེ་མིན་ཁོང་སྲིད་སྐྱོང་གི་འོས་མི་ལ་ལངས་པའི་ཞིབ་ཕྲ་གི་གནས་ཚུལ་དང་དྲི་བ་ལན་འདེབས་ཁག་རིང་མིན་ཕྱི་ཟླ་9་པའི་ཚེས་2་ཀྱི་རྗེས་སུ་ཡོངས་ཁྱབ་གསར་འགོད་ལྷན་ཚོགས་འཚོགས་རྒྱུ་ཡིན་སྐོར་ཡང་གསུངས་སོང་། གཞན་ཡང་གོང་ཞུས་ལྟར་ཐེངས་འདིར་ཕྱི་འབྲེལ་ལས་ཁུངས་ཀྱི་ལས་འཆར་སྡེ་ཚན་ནས་དབུ་མའི་ལམ་གྱི་སྐོར་གློག་བརྙན་གསར་བཟོ་དབུ་འབྱེད་བྱས་ལས་དེ་ཞིབ་འཇུག་བརྒྱུད་བཙན་བྱོལ་བོད་མིའི་ཁྲོད་དབུ་མའི་ལམ་གྱི་གོ་རྟོགས་དེ་བརྒྱ་ཆ་51་ཙམ་ལས་ཟིན་མེད་པར་བརྟེན་དབུ་མའི་ལམ་གྱི་སྐོར་མི་མང་ནང་གོ་རྟོགས་སྤེལ་ཆེད་བརྙན་ཐུང་དེ་བཟོས་ཡོད་སྐོར་དང་། དེའི་ཕན་འབྲས་ཐོན་རྒྱུ་གི་རེ་བ་བྱེད་ཀྱི་ཡོད་སྐོར་ཡང་སྲིད་སྐྱོང་མཆོག་ནས་གསུངས་སོང་། ཝེ་དར་དེ་བརྒྱུད་བྱས་བོད་པའི་སྤྱི་ཚོགས་ནང་ལ་དབུ་མའི་ལམ་སྐོར་ནས་གོ་རྟོགས་མང་རུ་དང་གཏིང་ཟབ་རུ་འགྲོ་ཡས་ཀྱི་རེ་བ་ཡོད། གོང་ཞུས་དབུ་མའི་ལམ་སྐོར་གྱི་བརྙན་ཐུང་དེའི་ནང་བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་དང་བོད་ནང་གི་བོད་མིའི་ཚབ་མཚོན་ཆབ་སྲིད་བཙོན་པ་སོགས་ནས་དབུ་མའི་ལམ་གྱི་ཐད་རྒྱབ་སྐྱོར་དང་དབུ་མའི་ལམ་དང་འབྲེལ་བའི་སྐོར་གསུང་བཤད་གནང་ལས་སོགས་ཡོད་ལེ་རེད་ད། དེ་མིན་ཡང་ད་རེས་བོད་ཀྱི་དྲ་བརྙན་སྡེ་ཚན་ནས་བོད་ཀྱི་བརྙན་འཕྲིན་ཟེར་ལས་མཉེན་ཆས་གསར་པ་དེ་སྲིད་སྐྱོང་མཆོག་ནས་དབུ་འབྱེད་བྱས་ཡོད་ལེ་དང་། དེའང་མཉེན་ཆས་དེ་དྲ་ཐོག་ནས་རིན་མེད་ཕབ་ལེན་བརྒྱུད་རང་སོ་སོ་ཡི་དགོས་མཁོ་ལྟར་ལག་ཐོགས་ཁ་པར་སམ་སང་སོགས་ནང་ཆས་ཨེན་ཌྲོ་རིགས་དང་ཀུ་ཤུ་རྟགས་ཅན་གྱི་ཨའི་ཨེས་ཨོ་རིགས་གཉིས་ཀ་ནང་བེད་སྤྱོད་ཐུབ་ལེ་བཟོས་ཡོད་ལེ་རེད་ད། ཡང་དབུ་མའི་ལམ་སྲིད་བྱུས་འགྱུར་བ་གཏོང་བའི་དབང་ཚད་ནི་བོད་མི་མང་སྤྱི་འཐུས་ལ་ཡོད་པ་རེད་མ་གཏོགས་སྲིད་སྐྱོང་ལ་མེད་ཅེས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བརྗོད་འདུག་དེ་ཡང་ཟླ་བ་འདི་གི་ཚེས་12་ཉིན་བཞུགས་སྒར་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་སྲིད་སྐྱོང་བློ་བཟང་སེང་གེ་གིས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ངོ་བོ་དང་བྱུང་རིམ་སྐོར་གྱི་འོད་སྡེར་ཞིག་དང་བོད་ཀྱི་བརྙན་འཕྲིན་གྱི་མཉེན་ཆས་ཤིག་དབུ་འབྱེད་གནང་གི། དབུ་མའི་ལམ་གྱི་བརྙན་འཕྲིན་འོད་སྡེར་དེའི་ནང་ལ་བཙན་བྱོལ་བོད་མིའི་དབུ་ཁྲིད་རྣམ་པས་ཀྱིས་དབུ་མའི་ལམ་གྱི་དགེ་མཚན་སྐོར་ལ་གསུངས་ཡོད་པ་མ་ཟད། ས་སྐྱ་གོང་མ་རིན་པོ་ཆེ་མཆོག་དང་རྒྱལ་བ་ཀརྨ་པ། སྟག་ལུང་རྩེ་སྤྲུལ་རིན་པོ་ཆེ། ཤར་པ་ཆོས་རྒྱལ། སྨན་རིའི་ཁྲི་འཛིན། དེ་བཞིན་བོད་ཀྱི་ཆབ་སྲིད་བཙོན་ཟུར་ཁག་ཅིག་བཅས་ལ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་དགེ་མཚན་སྐོར་ཡང་བཀའ་སློབ་གནང་ཡོད་པ་དང་། དེ་བཞིན་བོད་དོན་རྒྱབ་སྐྱོར་བ་དང་རྒྱལ་ཁབ་ཁག་གི་དཔོན་རིགས་ཚོ་ཡིས་དབུ་མའི་ལམ་ལ་དགེ་མཚན་ཡོད་སྐོར་གསུངས་པ་ཁག་ཅིག་ཀྱང་ཕྱོགས་བསྡུས་བྱས་ནས་བཀོད་ཡོད་པ་ཞིག་རེད་འདུག་སྐབས་དེ་ལ་རྒྱ་གར་གྱི་གསར་འགོད་པ་ཞིག་གིས་གལ་ཏེ་རང་བཙན་རྩོད་མཁན་ཀླུ་ཁང་ཞབས་ལགས་ཀྱིས་སྲིད་སྐྱོང་འོས་ཐོབ་བྱུང་ཚེ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་རང་བཙན་གྱི་ལངས་ཕྱོགས་ལ་འགྱུར་སྲིད་དམ་ཞེས་དྲིས་པ་ལ་ཁོང་གིས་བོད་མི་མང་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལ་དབུ་མའི་ལམ་དེ་ལ་མང་མོས་ཀྱི་རྒྱབ་སྐྱོར་ཐོབ་གཏན་ལ་ཕབ་པ་རེད། སྲིད་བྱུས་འགྱུར་བ་གཏོང་བའི་གི་དབང་ཚད་ནི་ བོད་མི་མང་སྤྱི་འཐུས་ལ་ཡོད་པ་རེད་མ་གཏོགས་སྲིད་སྐྱོང་ལ་མེད། སྲིད་སྐྱོང་གི་སྲིད་བྱུས་དེ་ལག་ལེན་བསྟར་དགོས་པ་རེད་ཅེས་སྲིད་སྐྱོང་མཆོག་གིས་ལན་འདེབས་གནང་འདུག། ཡང་གོང་ས་ཏཱ་ལའི་བླ་མ་མཆོག་གིས་འཛམ་གླིང་ལ་འབོད་སྐུལ་བྱས་པའི་ཕྱག་དེབ་ཞིག་བདུན་ཕྲག་འགའ་ཤས་བསྟུད་མར་ཚོང་འབྲེལ་ཆེ་ཤོས་ཆགས་ཡོད་པའི་སྐོར་ཆོས་སྐྱིད་ཀྱིས་སྙན་སྒྲོན་ཞུས་པ་ཞིག་ཉན་རོགས་ཞུ། གོང་ས་ཏཱ་ལའི་བླ་མ་མཆོག་ནས་འཛམ་གླིང་ལ་འབོད་སྐུལ་བྱས་པའི་ཕྱག་དེབ་ཆུང་ཆུང་དེ་ནི། འཇར་མ་ནི་གི་གསར་འགོད་པ་སི་པ་དང་ཡུན་རིང་གོང་ས་ཏཱ་ལའི་བླ་མ་མཆོག་ལ་རྒྱབ་སྐྱོར་གནང་མཁན་ཌོག་ཊར་ཧྥ་རན་སི་ཨོལ་ཊི་གིས་རྩོམ་སྒྲིག་གནང་ཡོད་ཅིང་། ཕྱག་དེབ་དེ་ནི་སྐད་གྲགས་ཆེ་བོ་གི་འཇར་མ་ནིའི་གཟའ་འཁོར་དུས་དེབ་སི་པེ་གལ་ཞེས་པ་གི་སྟེང་ཚོང་རྒྱུག་ཤོས་ཀྱི་དེབ་ཀྱི་ཐོ་ནང་ཚུད་དེ་གཟའ་འཁོར་དུ་མ་རིང་དུ་འཁོད་པ་རེད། ཕྱག་དེབ་དེ་ནི་ཌོག་ཊར་ཧྥ་རན་སི་ཨོལ་ཊི་གིས་གོང་ས་ཏཱ་ལའི་བླ་མ་མཆོག་ལ་འདས་པའི་ལོ་ངོ་50་རིང་གི་བཀའ་འདྲི་དང་ལེན་དང་འབྲེལ་ནས། གཙོ་བོ་གོང་ས་མཆོག་གི་ཉམས་མྱོང་དང་གང་ཉིད་མཆོག་ནས་ཡ་རབས་སྤྱོད་བཟང་དང་འགྲོ་བ་མི་གི་རིན་ཐང་གི་ཐད་ལ་གཟིགས་ཚུལ་འཁོད་པ་རེད། གོང་ས་མཆོག་དང་ཕྱག་དེབ་དེ་གི་རྩོམ་པ་པོ་ངོས་ནས་དེབ་དེ་ལ་ཁེ་ཕན་གང་ཡོད་ནའང་རྒྱ་གར་དང་བལ་ཡུལ་གྱི་བཙན་བྱོལ་བོད་མི་ཚོ་གི་སློབ་གསོ་དང་འཕྲོད་བསྟེན་དེ་བཞིན་རིག་གཞུང་ལས་གཞི་ལ་ཞལ་འདེབས་སྤྲད་ཀྱི་ཡོད་འདུག། ཡང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་སྙུང་གཞིའི་རྐྱེན་གྱིས་སྐུ་གྲོངས་ཡོད་པའི་དེའི་ཐོག་རྙོག་ཟིང་མ་ཡོང་བའི་ཆེད་རྒྱ་གཞུང་ཉེན་རྟོག་པ་ཡིས་དད་ལྡན་མི་མང་ཚོ་ལ་ཆབ་སྲིད་སློབ་གསོ་སྤྲོད་ཀྱི་ཡོད་པ་རེད་འདུག། རིན་པོ་ཆེ་དམ་པ་དེ་ཉིད་ཀྱི་དགོན་པ་ཁག་ནཱ་ལེནྡྲའི་ཐེག་ཆེན་བྱང་ཆུབ་ཆོས་གླིང་གི་ཉེ་འཁོར་དུ་ཡོད་པའི་གི་འབྲོག་པ་མང་ཚོགས་རྣམས་བཙན་དབང་གིས་བསྐོངས་ནས་ཟིང་ཆ་མི་སློང་ཆོག་པ་དང་། རིན་པོ་ཆེའི་སྐོར་གནད་དོན་གླེང་མི་ཆོག་པ། རིན་པོ་ཆེའི་སྐོར་གནད་དོན་ཚང་མ་ཐག་གཅོད་ཟིན་པ་དང་། རིན་པོ་ཆེའི་སྨན་བཅོས་མ་བྱས་པར་སྙུང་གཞི་གི་ཐོག་ནས་དགོངས་པ་རྫོགས་ཡོད་ལུགས་རྒྱ་གཞུང་གི་ཆབ་སྲིད་ཀྱི་སློབ་གསོ་ལས་འགུལ་ཞིག་སྤེལ་གྱི་ཡོད་པ་རེད་འདུག། ད་དུང་ཡུལ་མི་ཤེས་པ་རྣམས་ཉིན་ལྟར་ལ་དམར་གཞུང་བྱེད་བཅུག་ནས་སྡུག་སྦྱོང་མནར་གཅོད་གཏོང་གི་ཡོད་འདུག། རྒྱ་ཡི་སློབ་གསོ་ཉན་འཇོག་མ་བྱེད་མཁན་ཚོ་ལ་ས་གནས་རྫོང་ལ་མར་ཁྲིད་ནས་བཀག་ཉར་དང་འདྲི་རྩད་བྱེད་པ་སོགས་རིག་གནས་གསར་བརྗེ་བསྐྱར་ལོག་བྱེད་པ་ལྟར་བོད་མི་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་སྐོར་ཡུལ་མི་ཚོས་ངོ་སྤྲོད་གནང་བ་ཞིག་རྒྱ་གར་ལྷོ་ཕྱོགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་ཞབས་ཞུ་ཚོགས་པ་གི་འགན་འཛིན་སྐུ་ཞབས་བློ་བཟང་ཡོན་ཏན་ལགས་ཀྱིས་འདི་གར་གསར་འགོད་པ་ལ་གནས་ཚུལ་དང་ངོ་སྤྲོད་གནང་ཡོད་པ་ཞིག་རེད། ཡང་བདེ་སྐྱིད་གླིང་ས་གནས་འཐུས་ཚོགས་སྐབས་བརྒྱད་པའི་གི་ཚོགས་ཐེངས་གཉིས་པ་འཚོགས་བཞིན་པའི་གི་སྐོར་ས་གནས་ནས་ང་ཚོའི་གསར་འགོད་པ་བཟོད་པ་རྒྱ་མཚོ་ཡིས་གཏོང་བའི་གནས་ཚུལ་ཞིག་ནས། ས་གནས་འགོ་འཛིན་མཆོག་ནས་འཛིན་སྐྱོང་དང་འབྲེལ་བ་ཡོད་པའི་དྲི་བ་ཁག་ལ་ལན་འདེབས་དང་གསལ་བཤད་ཡང་གནང་ཡོད་ལས་མ་ཟད། གཞུང་འབྲེལ་གྱི་གྲོས་ཆོད་དང་འཐུས་མི་གི་གྲོས་ཆོད་སོགས་ལ་ཁ་གསལ་པོའི་ཐོག་ནས་ལན་འདེབས་སོགས་བྱས་ཡོད་སྐོར་དང་། ད་རེས་ཀྱི་མཐོང་སྣང་ཞེན་སྐུལ་དང་འཕྲོད་བསྟེན་གྱི་དྲི་བ། གཞུང་འབྲེལ་གྱི་གྲོས་ཆོད་དང་འཐུས་མི་སྒེར་གྱི་གྲོས་ཆོད་སོགས་ཀྱི་ཐད་ལ་བགྲོ་གླེང་གི་ཐོག་ནས་གྲོས་ཆོད་གཏན་འབེབས་བྱས་ཡོད་སྐོར་གྱི་གྲོས་ཚོགས་ཀྱི་ཚོགས་གཙོ་ཚེ་རིང་དོན་གྲུབ་ལགས་ཀྱིས་འགྲེལ་བརྗོད་བྱས་དོན། ཚོགས་དུས་འདིའི་ནང་ལ་ཡང་དྲི་བ་ལ་མཚོན་པ་ཡིན་པ་ཡིན་ནའི་དྲི་བ་22་ཅིག་འདུག། གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་ཁག་གསུམ་ཅིག་དང་འཐུས་མི་སྒེར་གྱི་གྲོས་ཆོད་གྲོས་འཆར་ཁག་བཞི་ཅིག། དེ་གི་ཁོང་གིས་འགྲེལ་བརྗོད་བྱས་པ་ལྟར་ན། ད་རེས་སྐབས་བརྒྱད་པའི་ཚོགས་འདུ་གཉིས་པ་འདི་ཡི་ཐོག་ས་འཐུས་རྣམས་ཚང་མ་འདུ་འཛོམས་བྱུང་ཡོད་ལུགས་དང་། ལྷག་པར་དུ་ཚོགས་འདུ་དང་པོ་ཐོག་བཞག་པའི་གྲོས་ཆོད་གཏན་འབེབས་བྱུང་བའི་ས་གནས་ཀྱི་དཀའ་ངལ་སེལ་ཐབས་ཀྱིས་ས་འོག་ནས་ཆུ་འཐེན་ཡ་གཙོས་པའི་ལས་ཀྱི་ཁག་ཅིག་ལ་ས་གནས་འགོ་འཛིན་བརྒྱུད་འཛིན་སྐྱོང་སྡེ་ཚན་ཁག་ནས་ལེགས་གྲུབ་བྱུང་ཡོད་པ་དང་། དེ་དང་དེ་འདྲ་བའི་མི་མང་གི་དཀའ་ངལ་སེལ་ཐབས་ཀྱི་ལས་ཀྱི་རིགས་ལ་འཛིན་སྐྱོང་གི་ངོས་ནས་གང་ཐུབ་ཅི་ཐུབ་བྱེད་བཞིན་ཡོད་ལས་མ་ཚད། ད་རེས་ཚོགས་འདུ་གཉིས་པའི་སྐབས་ཀྱི་གྲོས་ཆོད་ཁག་ལ་ས་གནས་འགོ་འཛིན་མཆོག་ནས་བཀའ་ལན་དང་ལན་འདེབས་སོགས་ཧ་ཅང་དཔེ་མེད་ཡག་པོ་གནང་སོང་ཅེས། ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཨ་རིའི་རྒྱལ་ས་ལ་གཞུང་དོན་འཚམས་གཟིགས་ཕེབས་སྐབས་སུ་ཨ་རིའི་སྲིད་འཛིན་མཆོག་ནས་རྒྱ་ནག་ནང་ལ་འགྲོ་བ་མིའི་ཐོབ་ཐང་ལ་དམ་དྲག་དང་དྲག་གནོན་ཤུགས་ཆེ་འགྲོ་བཞིན་པའི་གནད་དོན་དེ་རྒྱ་ནག་གི་སྲིད་འཛིན་ལྷན་དང་གླེང་མོལ་གནང་དགོས་པའི་སྐོར་ལ་ཨ་རིའི་གྲོས་ཚོགས་གོང་མའི་གི་གནད་ཡོད་འཐུས་མི་ཁག་ཅིག་ནས་ནན་སྐུལ་ཤུགས་ཆེ་གནང་གི། འདི་ལོ་ཕྱི་ཟླ་10་པ་ཡི་ནང་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཨ་རིའི་ནང་ལ་བདུན་ཕྲག་གཅིག་ཙམ་གྱི་རིང་གཞུང་འབྲེལ་ཕྱོགས་ཕེབས་གནང་ཐོག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ནང་ལ་མཉམ་ཞུགས་དང་རྒྱལ་ས་ཝ་ཤིང་ཊོན་དུ་སྲིད་འཛིན་ཨོ་བྷ་མ་དང་ལྷན་དུ་མཇལ་འཕྲད་གནང་རྒྱུ་སོགས་ཀྱི་མཛད་འཆར་ཡོད་པ་རེད། ཁ་རྩང་ཚེས་11་ཉིན་ཨ་རིའི་གྲོས་ཚོགས་གོང་མའི་གི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་དམངས་གཙོ་ཚོགས་པ་གི་གནད་ཡོད་འཐུས་མི་སྐུ་ཞབས་བེན་ཁཱ་ཌིན་དང་སྤྱི་མཐུན་ཚོགས་པ་གི་འཐུས་མི་སྐུ་ཞབས་ཇོན་མེ་ཁེན་རྣམ་གཉིས་ཀྱིས་སྣེ་ཁྲིད་གནང་བ་དང་། གྲོས་ཚོགས་གོང་མའི་གི་འཐུས་མི་10་ཡིས་མཚན་རྟགས་བཀོད་པའི་གི་ཐོག་སྲིད་འཛིན་ཨོ་བྷ་མ་མཆོག་ནས་རྒྱ་ནག་གི་སྲིད་འཛིན་ལྷན་དང་མཇལ་འཛོམས་ཀྱི་སྐབས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་བཞིན་གྲོས་མོལ་གྱི་གནད་དོན་གཙོ་བོ་ཞིག་ལ་ངོས་འཛིན་གནང་དགོས་པའི་སྐོར་ཞུ་ནན་དུ་ཕུལ་ཡོད་པ་ཞིག་རེད་འདུག། ཡང་བཙན་བྱོལ་བོད་མིའི་སློབ་ཕྲུག་ཚོ་ཡི་ཕ་མའི་ཚོགས་ཆེན་ཐེངས་དང་པོ་ཡི་སྟེང་སྲིད་སྐྱོང་དང་ཤེས་རིག་བཀའ་བློན་གྱིས་ལམ་སྟོན་གཏམ་བཤད་གནང་བའི་སྐོར་རྡ་རམ་ས་ནས་ང་ཚོའི་གསར་འགོད་པ་བློ་བྷེ་ཡིས་གཏོང་བ་ཞིག་ཉན་རོགས་ཞུ། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་བྱས་ཏེ་བཙན་བྱོལ་བོད་མིའི་ལྟེ་གནས་རྡ་ཤོད་བོད་ཁྱིམ་སློབ་གྲྭ་རུ། བཙན་བྱོལ་བོད་མིའི་སློབ་གྲྭ་ཁག་གནས་ཡུལ་ས་གནས་43་གི་ཕ་མ་250་ཚོགས་བཅར་གྱིས། སྤྱི་ཟླ་8་པའི་ཚེས་པ་11་ནས་བཟུང་ཉི་མ་གསུམ་གྱི་རིང་ཚོགས་འདུ་བསྐོངས་ཏེ། ཕྱི་ནང་རྒྱལ་ཁབ་ཁག་ནས་ཕ་མས་བུ་ཕྲུག་ལ་འགན་ལེན་གནང་སྟངས་ཀྱི་སྐོར་དང་། ཤེས་རིག་ལས་ཁུངས་ཀྱི་ཕྲུ་གུའི་སློབ་ཡོན་དང་མདུན་ལམ་སློབ་སྟོན་གྱི་སྐོར། ཤེས་རིག་གི་བྱིས་པའི་ཀློག་དེབ་དང་བོད་ཀྱི་སྐད་ཡིག་སྲུང་སྐྱོབ། ཡ་རབས་བཟང་སྤྱོད་དང་ཕ་མ་ནང་ཁུལ་གྱི་གོ་བསྡུར་སོགས། ཟབ་སྦྱོང་ལས་རིམ་མང་པོ་ཟིག་འགྲོ་རྒྱུ་ཡོད་པ་ལས། ཐོག་མར་སྤྱི་ཚེས་11་གི་སྔ་དྲོ་སྐུ་མགྲོན་གཙོ་བོར་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་སོགས་ཆེད་ཕེབས་ཀྱིས། ཕ་མའི་ཚོགས་ཆེན་ཐེངས་མ་དང་པོ་དངོས་སུ་དབུ་འབྱེད་གནང་བ་དང་འབྲེལ། ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ནས་གསུང་བཤད་གནང་རྒྱུར། བཀའ་ཤག་སྐབས་14་པའི་ཐོག་ནས་ཤེས་ཡོན་འདི་ད་གལ་ཆེའི་ནང་ནས་ཡང་ཆེ་ལ་ཡང་ངོས་འཛིན་གནང་བ་རེད། ངོས་འཛིན་གནང་བའི་སྟོང་བཤད་ཙམ་མ་ཡིན་པའི་དངོས་སུ་ཨ་ནི་དེའི་ཐོག་ལ་ཡང་ལས་འཆར་རེད། དཔལ་འབྱོར་རེད། གང་ཅིའི་ཐད་ནས་འབད་བརྩོན་གནང་བྱས་དེ་བྱས་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་དེའི་ཤེས་ཡོན་དེ་ཕུན་སུམ་ཚོགས་པ་ཞིག་ཡོང་དགོས་ཀྱི་ཡོད་པ་ཡིན་ན། ད་ཆ་རྐྱེན་ཁག་བཞི། ཁོང་གིས་ཕ་མའི་ཚོགས་ཆེན་དང་ལྷན་ཟབ་སྦྱོང་ཞིག་ཀྱང་གོ་སྒྲིག་གནང་ཡོད་པ་ནི། བཀའ་ཤག་སྐབས་14་པའི་ཤེས་ཡོན་དེ་གལ་ཆེན་དོན་ཆེན་ལ་ངོས་འཛིན་གྱིས། དེ་ལ་དཔལ་འབྱོར་གྱི་འགྲོ་སོང་སོགས་གང་ཅིའི་ཆ་ནས་འབད་བརྩོན་ཆེན་པོ་གནང་ཡོད་ཅིང་། དེ་འདྲའི་ཤེས་ཡོན་ཕུན་སུམ་ཚོགས་པ་ཟིག་ཡོང་བར་ཆ་རྐྱེན་ཁག་བཞི་མེད་དུ་མི་རུང་བར་གྱུར་ཡོད་པ་རེད། དེ་ཚོ་ནི་སློབ་མ་དང་དགེ་རྒན། འཛིན་སྐྱོང་དང་ཕ་མ་བཞི་ཡ་མ་བྲལ་བར་འགྲོ་དགོས་ཤིང་། བཀའ་ཤག་སྐབས་14་པའི་ཤེས་ཡོན་གལ་ཆེན་དུ་གཟིགས་ཏེ། ཤེས་རིག་ལས་ཁུངས་ནས་འབད་བརྩོན་རིམ་པར་བྱས་པ་བརྒྱུད། འཛིན་སྐྱོང་གིས་གང་ཡོང་ཅི་ཡོང་བྱེད་བཞིན་པ་དང་། དགེ་རྒན་ཚོ་ལ་ཟབ་སྦྱོང་སྔ་རྗེས་རིམ་ཅན་དུ་གནང་དང་གནང་བཞིན་པ་རེད། སློབ་ཕྲུག་ཚོ་ནི་རྩ་བའི་ཆ་ནས་ཤོག་དཀར་པོ་ནང་བཞིན་ཡིན་པས། དེ་ལ་ཚོན་ཁྲ་གང་འདྲ་ཟིག་བྱུག་མིན་ལས་ཐོག་ཚོ་ལ་འབྲེལ་བ་དམ་ཟབ་ཆགས་བསྡད་ཡོད་པ་རེད། མཐའ་མ་དེ་ཕ་མ་ཚོ་ཡིན་པར་ཕ་མའི་ལས་འགན་གང་ཡིན་པ་དང་། ལས་འགན་འཁུར་སྟངས་ཀྱི་རིམ་པ་སོགས་ཚོགས་ཆེན་འདི་གི་དགོས་དམིགས་གཙོ་བོ་ཡིན་པ་གི་སྐོར་ངོ་སྤྲོད་གནང་སོང་། མཐའ་དོན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ལམ་སྟོན་གནང་རྒྱུར། ད་ཤེས་ཡོན་རང་ཐོག་ནས་ང་ཚོ་ནུས་སྟོབས་ཡོད་པ་ཐམས་ཅད་ཤེས་ཡོན་ཐོག་ནས་བྱས་པ་ཡིན་པ་ཡིན་ན། ཏན་ཏན་རང་གདོང་ལེན་བྱེད་ཐུབ་ཀྱི་རེད། ང་ཚོ་ཡིན་ན་བདེན་པ་རྩོད་ཐུབ་ཀྱི་རེད། ཁོང་གིས་སྤྱི་ལོ་2008་ལོར་དམིགས་བསལ་ཚོགས་ཆེན་དུ་བཞུགས་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོའི་ཤེས་ཡོན་འཐུས་ཤོར་ཆེན་པོ་སོང་བ་དང་། ཤེས་ཡོན་ཡར་རྒྱས་ནི་ང་ཚོ་རང་གིས་བྱེད་ཐུབ་པ་ཟིག་འཐུས་ཤོར་བཏང་བ་གི་སྐོར་བཀའ་གནང་སྐབས། སེམས་ནང་དངངས་སྐྲག་དང་སྐྱོ་སྣང་སླེབས་ཏེ། ང་རང་གིས་བྱེད་ཐུབ་པ་སློབ་གྲྭ་ཁག་གི་ནང་ཟ་མ་ཡར་རྒྱས་སུ་གཏོང་བའི་ལས་གཞི་ཟིག་སྤེལ་བ་ཡིན། རྗེས་མ་འོས་བསྡུ་གི་སྐབས་སུའང་ཤེས་ཡོན་གལ་ཆེན་དུ་བརྩི་རྒྱུ་ཡིན་པ་བཤད་པ་ནང་བཞིན། བཀའ་ཤག་སྐབས་14་པ་གི་ཤེས་ཡོན་གལ་ཆེན་དུ་བརྩིས་ཏེ་འབད་བརྩོན་བྱེད་དང་བྱེད་མུས་སུ་ཡིན། དེ་བཞིན་ཕྲུ་གུ་ཚོ་ལ་ཕ་མའི་བརྩེ་བ་དང་དོ་སྣང་འབྲེལ་བ་སོགས་ཧ་ཅང་གལ་ཆེན་པོ་རེད། ང་ཚོའི་ཕྲུ་གུ་རྣམས་ནི་འཚོ་བ་སྐྱེལ་བ་ཙམ་དུ་སློབ་སྦྱོང་གནང་གི་མེད་པར། རྩ་དོན་འཐབ་རྩོད་ཀྱི་སོན་རྩ་དང་མ་འོངས་འགོ་ཁྲིད་ཁོང་རྣམ་པ་ཡིན་པས། ད་ལྟ་ནས་ཁོང་རྣམ་པ་སྐྱེད་སྲིང་ཡག་པོ་བྱེད་མ་ཐུབ་ན། མ་འོངས་འགོ་ཁྲིད་སྤུས་དག་པོ་ཟིག་ཡོང་མི་ཐུབ་པ་དང་། ང་ཚོར་མ་འོངས་འགོ་ཁྲིད་སྤུས་དག་པོ་ཟིག་ཡོང་རྒྱུ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད། ང་ཚོས་རྒྱ་མི་རིགས་ལ་གྲངས་འབོར་གྱི་ཆ་ནས་ནམ་ཡང་ཁ་གཏད་འཇལ་མི་ཐུབ་ན་ཡང་། བོད་མི་ཚང་མ་གི་ནུས་སྟོབས་ཤེས་ཡོན་གྱི་སྟེང་སྤུངས་ཐུབ་པ་ཡིན་ན། ང་ཚོས་བདེན་དོན་འཐབ་རྩོད་གནང་ཐུབ་པ་རེད་ཅེས་ངོ་སྤྲོད་གནང་སོང་། མཛད་སྒོ་གྲོལ་རྗེས་ཟབ་སྦྱོང་ལས་རིམ་ཁག་འགྲོ་དང་འགྲོ་བཞིན་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། ཡང་རྒྱ་གར་གྱི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཡི་ཚོགས་མི་རྣམས་རྒྱལ་ས་ལྡི་ལིའི་ནང་ལ་ལྷན་ཚོགས་གནང་སྟེ་བོད་དོན་སྐོར་ལ་བཀའ་བསྡུར་གནང་ཡོད་པ་རེད། ཧིན་བོད་འབྲེལ་མཐུད་ལས་ཁུངས་ཀྱིས་དེ་རིང་གནས་ཚུལ་སྤེལ་བ་ལྟར་ན། ཕྱི་ཟླ་8་པ་གི་ཚེས་11་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པ་ཡི་ནང་གི་ཧི་མ་ཅལ་བྷ་ཝན་ནང་རྒྱ་གར་གྱི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་མི་རྣམས་ལྷན་འཛོམས་གནང་ཡོད་པ་དང་། དེའི་ནང་ལ་རྒྱ་གར་གྱི་སྲིད་དོན་ཚོགས་པ་དྲུག་གི་འཐུས་མི་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་། སྤྱི་འཐུས་ཀརྨ་ཡེ་ཤེས་ལགས། སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱང་ལྷན་ཞུགས་གནང་འདུག། ཐོག་མར་ལྷན་ཚོགས་འདིའི་སྐོར་ལ་ཚོགས་འདུ་གནང་མཁན་ཤན་ཊ་ཀུ་མར་མཆོག་ནས་ཚོགས་མི་རྣམས་ལ་དགའ་བསུ་ཡི་གསུང་བཤད་གནང་བ་དང་། དེ་ནས་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་ནས་རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་རྒྱུ་གི་དམིགས་པའི་གི་སྲིད་བྱུས་ལག་བསྟར་བྱེད་ཀྱི་ཡོད་སྐོར་སོགས་གནས་ཚུལ་སྙིང་བསྡུས་ཤིག་སྙན་སྒྲོན་གནང་འདུག། ལྷན་ཚོགས་འདི་ནི་BJP་ཚོགས་པའི་ཚོགས་མི་ཤན་ཊ་ཀུ་མར་མཆོག་ནས་སྣེ་ཁྲིད་གནང་སྟེ། རྒྱ་གར་གྱི་ཆབ་སྲིད་ཚོགས་པ་དྲུག་གི་གྲོས་ཚོགས་འཐུས་མི་དགུ་ལྷག་ཙམ་ལྷན་ཞུགས་གནང་གི། ཁོང་རྣམས་ནས་བོད་ནང་རྒྱ་མི་རིགས་འབོར་ཆེན་གནས་སྤོས་ཀྱིས་བོད་མི་རིགས་ཀྱི་ངོ་བོའམ་རྣམ་པ་རྩ་མེད་བཟོ་རྒྱུ་ཡི་སྲིད་བྱུས་འཛིན་བཞིན་པ་ལ་ཐུགས་འཚབ་ཆེན་པོ་ཡོད་པ་དང་། བོད་ཀྱི་གནད་དོན་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུ་ཡི་ཆོད་སེམས་བརྟན་པོ་ཡོད་སྐོར་གསུངས་ཡོད་པ་ཞིག་རེད། དེ་ནི་དེ་རིང་དཔྱད་གླེང་གི་ལེ་ཚན་ནང་ལ་ཨ་རིའི་སྲིད་འཛིན་འོས་བསྡུ་ཡི་སྔོན་འགྲོའི་ལས་རིམ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་འོས་བསྡུ་ཡི་སྔོན་འགྲོའི་ལས་དོན་གནང་བཞིན་པའི་གནད་དོན་དང་འབྲེལ་བའི་སྐོར་ལ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་དང་ཚེ་བརྟན་རྣམ་རྒྱལ་ལགས་རྣམ་གཉིས་དཔྱད་གླེང་གནང་བ་ཞིག་ཉན་རོགས་ཞུ། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨ་མི་རི་ཀའི་སྲིད་འཛིན་གྱི་རྒྱལ་ཡོངས་འོས་བསྡུ་འདི་ཕྱི་ལོ་2016་ལོར་གནང་དགོས་ཀྱི་ཡོད་རེད། ཕྱོགས་མཚུངས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་འོས་བསྡུ་འདི་ཕྱི་ལོ་2016་ལོར་གནང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་རེས་ང་ཚོས་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་གནང་ཕྱོགས་སྐོར་ བགྲོ་གླེང་ཞུ་ཡས་ཡིན། ངས་བཀའ་འདྲི་ཞུ་ཡུལ་འདི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་སྐུ་ཞབས་བུ་ཆུང་ཚེ་རིང་ལགས་ཡིན། ཕྲན་ཚེ་བརྟན་རྣམ་རྒྱལ་ཡིན། བུ་ཆུང་ལགས་བཀྲ་ཤིས་བདེ་ལེགས། བུ་ཆུང་ལགས། ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་སྔོན་འགྲོའི་སྟ་གོན་གྱི་བགྲོ་གླེང་ཐེངས་དང་པོ་དེ་ད་ཉེ་ལམ་གནང་ཟིན་པ་རེད། སོང་ཙང་དེའི་ནང་དེ་ད་སྤྱི་མཐུན་ཚོགས་པའི་འོས་མི་བཅུ་གྲངས་ཅིག་རིམ་པ་དང་པོའི་ནང་ལ་བགྲོ་གླེང་གནང་། རིམ་པ་གཉིས་པའི་ནང་ལ་སླར་ཡང་མི་གྲངས་བདུན་ཙམ་ཅིག་བགྲོ་གླེང་གནང་བྱས་རྗེས་ད་སྔོན་འགྲོ་འདི་ཚོ་འགྲོ་དང་འགྲོ་བཞིན་པ་རེད། དེ་ཕྱོགས་མཚུངས་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་སྔོན་འགྲོའི་འོས་བསྡུ་འདི་ཚོ་ཡིན་ན་ཡང་སྤྱི་ཟླ་10པའི་ཚེས་18་མོ་དེ་གནང་གཏན་འཁེལ་བྱས་འདུག་ཅིག་ཡོད་རེད། དེ་འདྲ་ཡིན་དུས་ད་ངས་བཀའ་འདྲི་ཞུ་ཡུལ་དེ། ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ལམ་ལུགས་འདི་ད་མང་གཙོའི་ལམ་ལུགས་ནང་ནས་མཆོག་ཏུ་གྱུར་པ་ཅིག་ལ་ངོས་འཛིན་གནང་གི་ཡོད་ན། སྤྱིར་བཏང་ཆབ་སྲིད་པའི་ད་ཆབ་སྲིད་ཚན་རིག་པའི་ཁོ་རང་ཚོ་གསུང་སྟངས་བྱས་པ་ཡིན་ན་དམངས་གཙོའི་ལམ་ལུགས་མཆོག་ཏུ་གྱུར་པ་ཟེར་ཡ་དེ་ནི་མཐོང་ཡ་ཡོད་མ་རེད། ཡིན་པ་ཡིན་ནའི་ཨ་རིའི་ད་སྲིད་འཛིན་ལམ་ལུགས་ཐོག་ནས་དམངས་གཙོའི་འགྲོ་སྟངས་འདི་འཛམ་བུ་གླིང་ནང་ནས་ལེགས་པའི་གི་ཅིག་ལམ་ལུགས་ཅིག་ཡིན་པ་ཅིག་ཚང་མས་ངོས་འཛིན་བྱེད་ཀྱི་ཡོད་རེད། འདི་རེད། དེ་བུ་ཆུང་ལགས་གསུངས་པ་གཞིར་བཟུང་ད་གང་ལྟར་ཅིག་མང་གཙོའི་ལམ་ལུགས་རེད། ད་ག་ནང་བཞིན་སྲིད་དབང་གཅིག་སྡུད་རེད། ཡང་དམར་པོའི་རིང་ལུགས་ཡོད་རེད་ལ། ད་དེ་མ་ཡིན་པའི་ད་རིང་ལུགས་མང་པོའི་ནང་ནས་མང་གཙོའི་ལམ་ལུགས་འདི་ད་ལྟའི་ཆ་ལ་མཆོག་ཏུ་གྱུར་པ་ཅིག་ལ་ངོས་འཛིན་གནང་ཆོག་རེད་བ། གོ་ཐག་རང་འདི་མོ་བ་འདི་གའི་མི་མང་གི་ཐོབ་ཐང་ཐོག་བརྩི་བཀུར་ཆེ་ཤོས་བྱེད་མཁན་དེ་མང་གཙོའི་ལམ་ལུགས་དེ་ཡིན་པ་དེ་གསལ་པོ་རེད། ལགས་སོ། ད་ཡིན་ན་ཡང་ལམ་ལུགས་ཇི་འདྲ་ཞིག་ཡོད་པ་ཡིན་ནའི་འདི་གས་ཐམས་ཅད་ལ་ཡང་དགེ་དང་སྐྱོན་ཡོད་པའི་ཆ་ནས་ད་ལྟའི་ཆ་ལ་ད་ཨ་མི་རི་ཀའི་ལག་བསྟར་བྱེད་བཞིན་པའི་མང་གཙོའི་ལམ་ལུགས་འདི་ཡང་ལེགས་ཤོས་ཅིག་ལ་ངོས་འཛིན་གནང་གི་ཡོད་ན། གང་ཡིན་ཞུས་པ་ཡིན་ན་རྒྱ་གར་ནང་མང་གཙོའི་ལམ་ལུགས་དེ་ཡང་ལམ་ལུགས་གཅིག་མང་གཙོའི་ལམ་ལུགས་གཅིག་རེད། ཡིན་ན་ཡང་ད་སྲིད་འཛིན་གྱི་དབང་ཆ་དེ་ཙམ་མེད་པའི་ལམ་ལུགས་ཅིག་རེད་བ་ལ། ཨ་མི་རི་ཀའི་ནང་ལ་ཡང་སྲིད་འཛིན་དེ་ཐད་ཀར་འོས་འདེམས་གནང་གི་ཡོད་པའི་ཆ་ནས་ད་སྲིད་འཛིན་ལ་འཛིན་སྐྱོང་གི་དབང་ཆ་ཆ་ཚང་ཡོད་པའི་བཟོ་ཞིག་རེད་བ། ལགས་རེད། འདི་གཉིས་ཆབ་སྲིད་ཀྱི་འཛིན་སྐྱོང་འགྲོ་སྟངས་དེ་ཁག་ཁག་ཆགས་བསྡད་རེད། རྒྱ་གར་ལམ་ལུགས་འདི་གྲོས་ཚོགས་ཀྱིས་སྣེ་ཁྲིད་པའི་ལམ་ལུགས་ཅིག་ཆགས་བསྡད་རེད། གྲོས་ཚོགས་ཀྱིས་སྣེ་ཁྲིད་པའི་དམངས་གཙོའི་ལམ་ལུགས། ཨ་མི་རི་ཀ་འདི་སྲིད་འཛིན་གྱིས་སྣེ་ཁྲིད་པའི་དམངས་གཙོའི་ལམ་ལུགས་ཆགས་བསྡད་རེད། ད་འདི་ཡིན་དུས་རྒྱ་གར་ལ་ཡིན་པས་ན་སྲིད་བློན་ལ་སྐུ་དབང་དེ་མང་ང་ད། ད་ཨ་མི་རི་ཀ་ལ་སྲིད་བློན་ཡོད་མ་རེད་དེ། དཔེར་ན་ཧྥ་རན་སི་ལུང་པ་སོགས་རུ་ཕྱིན་པས་ན་སྲིད་འཛིན་སྣེ་ཁྲིད་པའི་དམངས་གཙོའི་ལམ་ལུགས་གང་ཡིན་པ་ལ་སྲིད་བློན་བྱས་ཡོད་རེད། ཡིན་ནའི་དབང་ཆ་དེ་སྲིད་འཛིན་ལ་ཆེ་ཡོད། དེ་ཡིན་དུས་ཨ་མི་རི་ཀའི་དེ་སྲིད་འཛིན་ལ་དབང་ཆ་ཆེ་ཡོད་པའི་དེ་ལམ་ལུགས་ཁོ་རང་རང་གི་སྟེང་གོ་རེད། ད་ལྟ་ཨ་མི་རི་ཀའི་ནང་ལ་སྲིད་དོན་ཚོགས་པ་ཆེ་ཁག་གཉིས་མ་གཏོགས་ཡོད་མ་རེད། སྤྱི་མཐུན་ཚོགས་པ་དང་མང་གཙོ་ཚོགས་པ། དེ་གཉིས་ནང་ནས་ད་ལྟའི་ཆ་ལ་མང་གཙོ་ཚོགས་པའི་སྲིད་འཛིན་འོས་མི་དེ་ཧི་ལ་རི་ཁི་ལིན་ཊོན་དང་། སྤྱི་མཐུན་ཚོགས་པའི་འོས་མི་དེ་ད་ངེས་གཏན་མེད་པའི་གནས་སྟངས་བཟོ་འདྲ་བྱས་རྗེས་ད་ལྟའི་ཆ་ལ་འོས་མི་ནང་ཞུགས་མཁན་འགྲན་བསྡུར་ནང་ཞུགས་མཁན་མི་གྲངས་17་ཙམ་གནང་གི་ཡོད་རེད། སོང་ཙང་ང་ཚོའི་བོད་པའི་རྩ་དོན་ཐོག་ལ་གཟིགས་པ་ཡིན་པ་ཡིན་ན། ཡང་སྤྱི་མཐུན་ཚོགས་པ་དང་མང་གཙོ་ཚོགས་པའི་ཐོག་ནས་ཨ་ནི་སྲིད་འཛིན་ཕེབས། ཚོགས་པ་གང་གི་ཐོག་ནས་ཕེབས་པ་ཡིན་ན་དགེ་ཕན་ཆེ་ཅིག་ལ་གཟིགས་ཀྱི་ཡོད་ན། ད་ཚོགས་པ་རང་ཅིག་གཟིགས་གནང་གི་ཡོད་ན་ཕལ་ཆེར་གཉིས་ཀ་ཆ་རེད། གང་ཡིན་ཞུས་པ་ཡིན་ན། དམངས་གཙོ་ཚོགས་པ་ཡིན་ནའི་རེད། སྤྱི་མཐུན་ཚོགས་པ་ཡིན་ནའི་རེད། དེ་སྔ་ཚོགས་པ་གཉིས་ཀའི་གི་ཅིག་ད་འོས་མི་ཕོ་བྲང་དཀར་པོའི་ནང་སྲིད་འཛིན་གནང་མྱོང་མཁན་ཡོད་རེད། གཞུང་འཛིན་གནང་མཁན་ཡོད་རེད། གྲོས་ཚོགས་ནང་ལ་ཅིག་ཞབས་སྟེགས་མང་ང་ཡོད་མཁན་དེ་འདྲ་ཡོད་རེད། ད་ཡིན་ནའི་བོད་པའི་གནད་དོན་ཐོག་ལ་ཚོགས་པ་གཉིས་གང་རུང་ཡིན་པ་ཡིན་ནའི་ཡག་པོ་ཅིག་གནང་ཐུབ་ཀྱི་ཡོད་པ་གནང་གི་ཡོད་པ་དང་། དེ་མ་ཟད་ཁྲིམས་ཐོག་ནས་ཡོད་པ་ཅིག་གནང་དགོས་ཀྱི་ཡོད་པའི་ཅིག་གསལ་པོ་ཆགས་འདུག་དེ་ཡིན་དུས་བོད་པའི་གནད་དོན་ཐོག་ལ་ཚོགས་པ་ཁྱད་པར་ཡོད་མ་རེད། ད་དོ་བདག་གི་རྣམ་དཔྱོད་ཐོག་ནས་ཡང་ཁྱད་པར་ཆེ་ཆུང་ཏོག་ཙམ་ཡོང་སྲིད་ཀྱི་རེད། ལགས་སོ། ད་དེ་ནས་ངས་བཀའ་འདྲི་གཞན་ཞུ་ཡས་དེ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འོས་བསྡུ་འདི་ཨ་ནི་སྔོན་འགྲོ་འདི་ཕྱི་ལོ་2015་ཕྱི་ཟླ་10པའི་ཚེས་18། དངོས་གཞི་འདི་ཕྱི་ཟླ་3པའི་ཚེས་20་ཕྱི་ལོ་2016། འདི་གས་དུས་ཚོད་གཏན་འཁེལ་ཟིན་པ་ཅིག་རེད། ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་འདི་ཕྱི་ཟླ་11པའི་ཚེས་8་ཉིན་མོ་འདི་གནང་གཏན་ཟིན་པ་ཅིག་རེད། རེས་གཟའ་འདི་ཡང་ངེས་པར་དུ་མིག་དམར་འཁེལ་དགོས་ཀྱི་ཡོད་པ་འདྲ། ད་དེ་འདྲ་ཡིན་དུས་འདི་གཉིས་གཉིས་དབར་ལ་ཡང་མཚུངས་བསྡུར་ཅིག་གནང་པ་ཡིན་པ་ཡིན་ན། མཐུན་པ་ག་རེ་ཡོད་རེད། མི་མཐུན་པ་ག་རེ་ཡོད་རེད། ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་སྲིད་སྐྱོང་འོས་བསྡུ་གནང་ཕྱོགས་ཀྱི་ལམ་ལུགས་འདི་ལ་ཡང་ཨ་མི་རི་ཀ་ནས་ལེགས་ཆ་བཞེས་དགོས་ཡ་ག་རེ་ཡོད་རེད། དེ་འདྲའི་ཐོག་ལ་དགོངས་ཚུལ་ག་རེ་ཡོད་ན། ད་འདི་གཉིས་ཀྱི་ཅིག་མཐུན་པའི་རང་བཞིན་ག་རེ་ཟེར་ན། གཞི་རྩའི་ཐོག་ནས་གཉིས་ཀ་དམངས་གཙོའི་ལམ་ལུགས་ཡིན་པའི་དེ་ཅིག་མཐུན་པ་ཅིག་ཆགས་ཐལ། གཉིས་པ་དེ་ལ་བར་སྐབས་ཇི་ལྟར་འདས་པའི་ལོ་4འི་ནང་ལ་ཅིག་བཙན་བྱོལ་བོད་མིའི་གི་ཅིག་དམངས་གཙོའི་འགྲོ་ལུགས་ཐོག་ནས་ད་སྲིད་སྐྱོང་དང་གྲོས་ཚོགས་ཀྱི་འཐུས་མི་འོས་བསྡུ་གནང་སྟངས་འདིའི་གི་ལམ་ལུགས་དེ་ག་ལ་གང་འཚམ་ད་ནུབ་ཕྱོགས་པ་དང་ལྷག་པར་དུ་ཨ་མི་རི་ཀའི་གི་ཅིག་འོས་བསྡུའི་ཐོག་ལ་ལས་འགུལ་སྤེལ་སྟངས་འདི་ཚོ་ཅིག་དཔེ་གཟིགས་གནང་ཅིག་འདི་འདྲས་ཅིག་ཆགས་ཐལ། ད་འདི་ཚོ་ ཕལ་ཆེར་མཐུན་པའི་ལམ་ལུགས་ཞུས་ན་འགྲིག་འདུག་མ་མཐུན་པ་དེ་ག་རེ་བྱས་ཞུས་པ་ན་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་ཨ་མི་རི་ཀ་དེ་སྲིད་འཛིན་གྱིས་སྣེ་ཁྲིད་པའི་དམངས་གཙོའི་ལམ་ལུགས་རེད། ད་ང་ཚོ་བོད་པའི་ནང་ལ་བཙན་བྱོལ་ནང་ལ་བོད་པའི་གི་ལམ་ལུགས་དེ་སྲིད་འཛིན་སྣེ་ཁྲིད་པའི་མ་རེད་ལ་གྲོས་ཚོགས་ཀྱིས་སྣེ་ཁྲིད་པའི་མ་རེད། དེ་གཉིས་ཀྱི་བར་དུ་ཚང་མ་འདྲེས་བསྡད་པའི་བཟོ་འདྲ་ཅིག་དམིགས་སུ་བཀར་ནས་བོད་མིའི་བཙན་བྱོལ་བོད་མིའི་གནས་སྟངས་ལ་ཅིག་འོས་པའི་ཅིག་ལམ་ལུགས་ཅིག་ཆགས་བསྡད་པ་རེད། ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་གནང་ཕྱོགས་དེའི་ནང་ལ་ཡང་ལམ་ལུགས་ད་ག་རང་ཡང་སྐྱོན་དང་ཡོན་ཏན་གཉིས་ཆ་ཡོད་སོང་ཙང་སྐྱོན་ཆ་བུ་ཆུང་ལགས་ག་རེ་གཟིགས་ཀྱི་ཡོད་ན། ད་སྐྱོན་ཆ་གཙོ་བོ་ཆེ་ཤོས་དེ་ཨ་མི་རི་ཀའི་ལམ་ལུགས་དེའི་ནང་ལ་དཔལ་འབྱོར་ད་ཅིག་ཡོད་མཁན་དེ་ཚོ་མ་གཞི་ཆབ་སྲིད་ཀྱི་སྣེ་ཁྲིད་པའི་ད་འགན་ཆེན་པོ་བཞེས་ཐུབ་ཡ་གི་གོ་གནས་དེ་ཚོ་ལ་ཕེབས་མ་ཐུབ། དཔེར་ན་སྲིད་འཛིན་ཅིག་འོས་བསྡུར་བཞེངས་འདོད་གནང་མཁན་དེ་དང་པོ་རང་ནས་ཕྱག་ལས་དང་པོ་སོ་སོའི་ལྟ་བ་དང་དེ་འདྲ་གལ་དགོས་ཀྱི་འགྲེལ་བཤད་མ་བྱས་གོང་ནས་དངུལ་བསྡུ་རུབ་བྱེད་ཡ་གི་ལས་འགུལ་དང་པོ་དེ་འགོ་བཙུགས་དགོས་རེད། དེ་ཡིན་དུས་མི་ཅིག་འཇོན་པོ་ཡིན་པ་གང་ཞིག་ལ་དཔལ་འབྱོར་གྱི་ཅིག་རྒྱབ་རྟེན་ཡག་པོ་མེད་པ་དང་དཔལ་འབྱོར་བསྡུ་རུབ་ཡག་པོ་གནང་མ་ཐུབ་མཁན་དང་དེ་འདྲས་ཀྱི་ཡིན་པ་ཡིན་ན་ག་པར་སླེབས་ཐུབ་ས་མེད་པ་ད་འདི་སྐྱོན་ཤོར་གཅིག་འདི་ཆགས་བསྡད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་འོས་བསྡུ་གནང་ཕྱོགས་དེ་ལ་ཡང་དགེ་སྐྱོན་ག་རེ་གཟིགས་ཡོད་ན། ད་ད་ལྟ་འདི་དགེ་སྐྱོན་གཉིས་ཀ་གཟིགས་པ་ན་དཔེར་ན་ཨ་མི་རི་ཀ་ནང་ཆ་བཞག་པ་དང་ཨ་མི་རི་ཀའི་ལམ་ལུགས་ཡོད་པ་དང་ང་ཚོའི་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་མེད་པ་དེ་ག་རེ་ཟེར་ན་ལྟ་བའི་གི་དེ་རྨང་གཞི་དེ་རེད། ཨ་མི་རི་ཀ་ནང་ལ་ཡིན་པ་ན་ད་ལྟ་ང་ཚོ་བཀའ་གནང་ཡ་དེ་དམངས་གཙོ་ཚོགས་པ་འོས་མི་ཡིན་ནའི་རེད། སྤྱི་མཐུན་ཚོགས་པ་འོས་མི་ཡིན་ན་སོ་སོའི་སྤྱི་མཐུན་ཚོགས་པའི་འོས་མི་ཡིན་ན་དོ་བདག་དེའི་གི་ལྟ་བ་དེ་འདི་འདྲ་ཡོང་གི་རེད་བསམ་པའི་འགའ་ཤས་ཅིག་ང་ཚོ་ཚོད་དཔག་བྱེད་ཐུབ་ཀྱི་རེད། སྤྱི་ཚོགས་ཀྱི་བདེ་དོན་གནད་དོན་ཐོག་ལ་ཡིན་ནའི་རེད། ཡང་དཔལ་འབྱོར་གྱི་ལམ་ལུགས་ཐོག་ནས་ཡིན་ནའི་རེད། ཡང་ཁྲལ་བསྡུ་རུབ་བྱེད་སྟངས་ཐོག་ལ་རེད། འཕྲོད་བསྟེན་འགན་སྲུང་ཐོག་ལ་གང་ལྟར་ལྟ་བ་འགའ་ཤས་ཐོག་ལ་ཁོང་ཚོ་ཚང་མ་འདྲ་པོ་ཡོད་རེད། ང་ཚོ་བོད་མིའི་ད་སྤྱི་ཚོགས་ནང་ལ་ད་ལྟའི་ཆ་ལ་ཅིག་སྐྱོན་དེ་ག་རེ་ཆགས་སོང་ན་ཅིག་ཕལ་ཆེར་ཟམ་གདོང་རིན་པོ་ཆེ་གིས་གནང་པའི་སྐབས་ལ་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་ཅིག་གཏན་འབེབས་གནང་རེད་མདོག་མདོག་ཞུས་པ་ཡིན་ན་ཕལ་ཆེར་འགྲིག་གི་མེད་འགྲོ་གཅིག་བྱས་ན། དེ་མིན་པ་ཡིན་ན་ད་ལྟ་བར་དུ་ང་ཚོའི་གི་བཙན་བྱོལ་བོད་མིའི་གི་སྣེ་ཁྲིད་མཁན་གྱི་ཁོ་ན་ཆབ་སྲིད་པ་གི་སོ་སོའི་ལྟ་བའི་གི་ཅིག་རྨང་གཞི་དེ་ཕལ་ཆེར་གསལ་པོ་གྱུར་ནས་མེད་པ་ཞིག་ཆགས་བསྡད་བསམ་གྱི་འདུག་ངའི་བསམ་པ་ལ། ད་ད་ལྟའི་ཆ་ལ་བཙན་བྱོལ་ནང་ལ་སྲིད་སྐྱོང་གི་འོས་མི་དངོས་སུ་ཁྱབ་བསྒྲགས་གནང་མཁན་འདི་ལ་བོད་མི་མང་སྤྱི་འཐུས་ཚོགས་གཙོ་དཔལ་ལྡན་སྤེན་པ་ཚེ་རིང་ལགས། དེ་ནས་སྤྱི་མཐུན་མཉམ་འབྲེལ་གྱི་འགན་འཛིན་བཀྲ་ཤིས་དབང་འདུས་ལགས། དེ་ནས་ཆབ་སྲིད་བཙོན་ཟུར་ཀླུ་མཁར་བྱམས་ལགས་ཁོ་རང་ཚོ་ཡོད་སོང་ཙང་ཡང་ཁོ་རང་ཚོས་སོ་སོ་སོའི་གི་ལས་དོན་གནང་ཕྱོགས་དང་མ་འོངས་བྱེད་འཆར་གྱི་དྲིལ་བསྒྲགས་བཅས་གནང་གི་ཡོད་རེད་ལ། ཡང་ཀླུ་མཁར་བྱམས་ལྟ་བུ་ཅིག་ཡིན་པ་ཡིན་ན་ཡང་ཆབ་སྲིད་ཀྱི་ལངས་ཕྱོགས་དེ་ཡང་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་འཛིན་དང་ངོས་འཛིན་ཡོད་པའི་ཆབ་སྲིད་ལངས་ཕྱོགས་དང་དེ་ཚོ་དང་ཕྲན་བུ་ཡང་ཐ་དད་ཡོད་པ་ཅིག་གསལ་པོ་གསུངས་འདུག་ག། ལགས་རེད། ད་ལྟ་ད་འདས་པའི་ལོ་བཞིའི་ནང་ལ་འདི་བཞིའི་སྔོན་གྱི་ང་ཚོའི་ད་སྲིད་སྐྱོང་གི་འོས་བསྡུ་གནང་པའི་སྐབས་དང་ད་ད་ལྟའི་སྐབས་ལ་ནས་ག་རེ་ཅིག་མངོན་གསལ་དོད་པོ་བྱུང་། ད་སྲིད་སྐྱོང་གནང་འདོད་ཡོད་མཁན་གྱི་འོས་མི་དེ་མང་རུ་འགྲོ་གི་ཡོད་པ་དང་དེ་མང་རུ་འགྲོ་གི་ཡོད་པ་མ་ཚད་ཅིག་སོ་སོའི་གི་གནང་འདོད་ཡོད་པའི་གདེང་ཚོད་གདེང་སྟོབས་གདེང་སྤོབས་དང་དེ་འདྲའི་ཆ་ཚང་ཡོད་པ་ཡིན་དུས་དེ་དང་འབྲེལ་བའི་དྲིལ་བསྒྲགས་གནང་ཡ་འགོ་བཙུགས་དང་། ཡིན་ནའི་ད་ལྟའི་ཆ་ལ་ང་ཚོས་ད་ཁོ་རང་ཚོ་གི་ཅིག་ག་རེ་དེའི་གནང་ཐུབ་ཀྱི་ཡོད་མེད་དང་དེ་ཚོ་གཟིགས་ཡ་དེ་ཏོག་ཙམ་ཅིག་ཁོང་ཚོའི་གནས་ཚུལ་དེ་ཚོ་གཏིང་ཟབ་ཧ་མ་གོ་ན་ད་ལྟ་ཞུ་ཁག་པོ་རེད་བསམ་གྱི་འདུག། ད་ལྟ་འཛམ་གླིང་ནང་ལ་དཔལ་འབྱོར་ཐོག་ནས་སྟོབས་ཆེ་ཤོས་དེ་ཨ་མི་རི་ཀ་བྱས། གཉིས་པ་འདི་རྒྱ་ནག་སླེབས་བསྡད་ཡོད་རེད། ད་རྒྱ་ནག་གི་འདས་པའི་ལོ་ངོ་30འི་རིང་ལ་དཔལ་འབྱོར་འཕེལ་རྒྱས་ཀྱི་མྱུར་ཚད་དེ་ད་ཧ་ལས་པ་ཅིག་བྱུང་ཡོད་རེད། འདི་འབྱུང་དགོས་དོན་ད་མང་པོ་ཅིག་འགྲེལ་བཤད་བསྐྱོན་པའི་ནང་ནས་ཡང་གནད་དོན་གཅིག་རྒྱ་ནག་གི་སྲིད་འཛིན་འདི་ལོ་ངོ་10འི་རིང་ལ་གཏན་འཁེལ་བ་སོང་ཙང་སླར་ཡང་འོས་བསྡུ་ལ་སོགས་པ་དེ་ཚོ་གནང་མི་དགོས་དུས་བརྟན་ལྷིང་ཞེ་པོ་ཅིག་ཡོད་རེད། དཔལ་འབྱོར་འཕེལ་རྒྱས་ལ་བརྟན་ལྷིང་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཆབ་སྲིད་བརྟན་ལྷིང་དེ། བྱས་ཙང་དེ་ཡང་དགེ་ཕན་ཆེན་པོ་ཞེ་པོ་ཅིག་གཟིགས་དགོས་ཀྱི་ཡོད་པ་སོང་ཙང་ད་དཔལ་འབྱོར་འཕེལ་རྒྱས་དེ་གལ་ཆེན་པོ་ཡིན་དུས་ཨ་ནི་ཨ་མི་རི་ཀ་དཔལ་འབྱོར་འཕེལ་རྒྱས་ཀྱི་མྱུར་ཚད་དེ་རྒྱ་ནག་དང་མཉམ་པོ་ཅིག་འགྲོ་མ་ཐུབ་པའི་རྒྱུ་རྐྱེན་གཅིག་ཨ་ནི་ཨ་མི་རི་ཀའི་ནང་ལོ་བཞི་རེའི་མཚམས་ལ་སླར་ཡང་འོས་བསྡུ་བྱེད་དགོས་ཀྱི་སོང་ཙང་ཨ་ནི་འོས་བསྡུའི་དྲིལ་བསྒྲགས་ཀྱི་ལས་དོན་འདི་གཙོ་བཟུང་གནང་གི་ཡོད་རེད། དེ་འདྲས་གསུང་མཁན་རིགས་ཤིག་འདུག་བ། དེའི་ཐོག་ལ་བུ་ཆུང་ལགས་དགོངས་ཚུལ་ག་ཡོད། དེ་ཏག་ཏག་རང་བསྡད་ཀྱི། ད་ལྟའི་ཆར་ཅིག་ད་རིང་2015འི་ལོའི་ཟླ་བ་8པའི་ནང་གི་ད་བཀའ་མོལ་གནང་ན་གཅིག་བྱས་ན་དེ་འདྲ་འདྲ་པོ་རེ་གཟིགས་ཀྱི་ཡོད་ཀྱི་རེད། ཡིན་པ་ཡིན་ན་ང་ཚོས་ཀྱི་རྒྱལ་ཁབ་ཅིག་གི་དཔལ་འབྱོར་འཕེལ་རྒྱས་དེ་གཟིགས་གནང་པ་ན་ལོ་རྒྱུས་ཐོག་གཟིགས་གནང་དགོས་རེད། དེ་ཡིན་པ་ཡིན་ན་ཨ་མི་རི་ཀའི་གི་དཔལ་འབྱོར་འཕེལ་རྒྱས་འགྲོ་སྟངས་དང་མ་འོངས་པ་ལ་ཡོང་སྟངས་དེ་རྒྱ་ནག་གི་ད་ལྟ་འགྲན་བསྡུར་བྱེད་ཐུབ་ཡ་གི་གནས་ཚད་དེ་སླེབས་ཐུབ་ཡོད་མ་རེད། རྒྱ་ནག་རང་གི་ཁོ་རང་ཚོ་གིས་ད་ག་རང་ངོས་འཛིན་གནང་གི་ཡོད་རེད། ད་ག་རེ་ཡོང་གི་ཡོད་རེད་ཞུས་པ་ཡིན་ན་རྒྱ་ནག་ནང་ལ་ད་ལྟ་ཅིག་འཕྲལ་སེལ་གྱི་འཕེལ་རྒྱས་འགྲོ་ཐུབ་ཡ་དེ་ དོ་བདག་གི་རང་དབང་ལས་ཅིག་གཞུང་གི་སྤྱི་པའི་རང་དབང་འདི་ལས་ཅིག་གནད་འགག་ཆེ་བརྩིས་ཅིག་སྤྱི་པའི་དགོས་དབང་འདི་ལས་ཅིག་གནད་འགག་ཆེ་དུས་དོ་བདག་གི་རང་དབང་ལ་རྡོག་རོལ་གཏང་དགོས་རེད། ཨ་མི་རི་ཀར་ཆ་རེད། རྒྱ་གར་ལ་ཆ་རེད། དཔེར་ན་རྒྱ་གར་ང་ཚོ་ཅིག་མཁྱེན་མྱོང་མཁན་འདི་ལམ་ཁ་ཅིག་བཟོ་དགོས་ཡོད་ན་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད་བ། གྲོང་གསེབ་རེད། ད་ག་ནང་བཞིན་དོ་བདག་ཞིང་པ་རེད། འདི་ཚོའི་སོགས་ཀྱི་ས་ཆ་ཚུར་ལེན་ཡག་ལ་དཀའ་ངལ་ཡོད་རེད། རྒྱ་ནག་ལ་ཡིན་ན་དཀའ་ངལ་འདི་འདྲ་ཡོད་མ་རེད། གང་ཡིན་ཟེར་ན་སྒེར་གྱི་རང་དབང་འདི་ལ་བརྩི་བཀུར་བྱེད་ཀྱི་ཡོད་མ་རེད་བ། ད་སྒེར་གྱི་རང་དབང་ལ་བརྩི་བཀུར་ཆུང་ངུ་ཡོད་པ་དང་སྲིད་དབང་གཅིག་སྡུད་པ་ཡིན་པ་འདི་ཡོངས་གྲགས་རེད། ཡིན་ན་ཡང་ད་དཔལ་འབྱོར་རིག་པ་བ་ཚོས་གསུང་ཡས་བྱས་པ་ཡིན་ན། དེ་ད་ལྟ་སྲིད་དབང་གཅིག་སྡུད་འདི་གི་ད་བཀའ་བཀོད་འདི་གས་དམ་པོ་བྱས་གཅིག་གྱུར་ཡག་པོ་ཡོང་དགོས་སོང་ཙང་དཔལ་འབྱོར་འཕེལ་རྒྱས་དེ་ཡག་པོ་བྱུང་དགོས་རེད་ཟེར་གྱི་ཁོ་ཚོས་དེ་ཡང་གཅིག་གི་རྩ་བའི་ད་ལས་དོན་ཇི་འདྲ་ཞིག་བྱུང་པ་ཡིན་ན་ཡང་དེ་ལ་རྒྱུ་རྐྱེན་མང་པོ་ཅིག་ཡོང་གི་རེད། དེ་ཡང་རྒྱུ་རྐྱེན་གཅིག་དེ་དཔེ་ཞེ་པོ་ཅིག་གི་ངེས་གཏན་བྱས་གསུང་གི་འདུག་བ། དེ་རེད། དེ་དཔེར་ན་ང་ཚོ་རྒྱ་གར་ཛ་དྲག་ཁྲིམས་གཞིའི་འོག་བསྡད་དུས་རི་ལི་དེ་ཚོ་དུས་ཚོད་ཏག་ཏག་འགྲོ་གི་ཡོད་རེད། ཡིན་པ་ཡིན་ནའི་འདི་གིས་ཕན་ཐོགས་ཀྱི་ཡོད་མ་རེད་བ། རྒྱ་ཆེར་དགོངས་པ་བཞེས་པ་ཡིན་ན། ལགས་ལགས་སོ། བུ་ཆུང་ཚེ་རིང་ལགས། ཨ་ནི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་སྔོན་འགྲོའི་ལས་དོན་འདི་གས་ད་ལྟ་གནང་དང་གནང་བཞིན་པ་རེད། ཨ་ནི་སྤྱི་མཐུན་ཚོགས་པའི་འོས་མི་རྣམ་པ་ཚོས་བགྲོ་གླེང་ཐེངས་གཅིག་གནང་ཟིན་པ་དང་། འབྱུང་འགྱུར་སྤྱི་ཟླ་9་པའི་ནང་ལ་སླར་ཡང་འོས་བསྡུའི་བགྲོ་གླེང་གནང་གཏན་འཁེལ་བའི་གསལ་བསྒྲགས་ཚོ་སྤེལ་གནང་ཚར་ཤག་ཕྱོགས་མཚུངས་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འོས་མི་ཡིན་ན་ཡང་གསུམ་ཙམ་གྱིས་ཨ་ནི་ད་ལྟའི་ཆ་ལ་གསལ་བསྒྲགས་གནང་ཟིན་པ་དང་། ད་དུང་ཡིན་ན་ཡང་ད་གསལ་བསྒྲགས་ཡོང་ངེས་པ་ཅིག་རེད། ལྷག་པར་དུ་ད་བོད་མི་མང་ཡོངས་ཀྱི་ཐོག་ནས་རྒྱལ་སྤྱིའི་ནང་ལ་གནས་ཚུལ་ས་གནས་གང་དུ་གནས་ཡོད་ན་ཡང་། ཨ་ནི་བོད་ཕར་ཕུད་པའི་དེ་མིན་ད་རང་དབང་ཅན་གྱི་རྒྱལ་ཁབ་ཚང་མའི་ནང་ལ་སྔོན་འགྲོའི་འོས་བསྡུ་དེ་སྤྱི་ཟླ་10་པའི་ཚེས་18་ཕྱི་ལོ་2015་ཉིན་མོ་དེ་གནང་གི་ཡོད་རེད། སོང་ཙང་ཨ་ནི་གནད་དོན་འདིའི་ཐོག་ལ་ད་རེས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་སྐུ་ཞབས་བུ་ཆུང་ཚེ་རིང་ལགས་ཀྱིས་དུས་ཚོད་བཏང་རྗེས་བགྲོ་གླེང་ནང་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། གོ་སྐབས་གནང་བར་ཐུགས་རྗེ་གནང་། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྩོམ་སྒྲིག་འགན་འཛིན་ཚེ་བརྟན་རྣམ་རྒྱལ་ལགས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བུ་ཆུང་ཚེ་རིང་རྣམ་པ་གཉིས་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། གཤམ་དུ་བྱང་ཨ་རིའི་བརྟན་བཞུགས་ཀྱི་དུས་སྟོན་སྐབས་ཨ་རིའི་རྒྱལ་ས་ཡི་མངའ་ཁུལ་གྱི་བོད་རིགས་རྣམས་ནས་འཁྲབ་སྟོན་ཞུས་པའི་གི་རལ་པ་ཡི་འཁྲབ་གཞུང་དུ་གཟིགས་འབུལ་ཞུ་རྒྱུ་ཡིན། དེ་དང་འབྲེལ་དེ་རིང་གི་ལས་རིམ་མཇུག་སྡོམ་ཞུ་རྒྱུ་ཡིན། ད་བདེ་མོ་བྱུང་། ཡ་རེད་ས་མ་ཚོ། དང་པོ་ང་ལ་སྤྱི་སྡོམ་ཟེར། དེ་ནས་ང་ལ་གསུམ་སྡོམ་ཟེར། དེ་ནས་ང་ལ་བཞི་སྡོམ་ཟེར། སྔ་མོའི་རི་བོ་རྩེ་ནས་མར་ཆས་འདྲ། རྔ་རྒྱ་རྒྱ་མཚོ་འདྲ་ནས་ཡར་ཕྱིན་འདྲ། རྐང་པའི་རྡོག་བྲོ། ལག་པའི་གོམ་སྟབས། ལུས་ཀྱི་ཉམས་འགྱུར། སྔ་ཚིག་རེད་ལ་ལྡོག་ཚིག་རེད། སྔ་དྲགས་རེད་ལ་ལྡོག་དྲགས་རེད་ཞེས་ཕུན་སུམ་ཚོགས་པའི་རལ་པ་ཡག་མོ་ཞིག་འཁྲབ་ཤོག་ཨ་མོ།